རེས་དཔེར་ན་ང་ཚོ་གྲོས་ཚོགས་འདི་ནང་གོ་བ་ཐེངས་དང་པོ་ཚོ་ཡིན། སྣར་ཐང་པར་ཁང་ཨ་ནི་བཙོང་སྒྱུར་བྱེད་ཡ་ཅིག་གསུང་ཡ་ཅིག་ཡོད་རེད། ད་འདི་གའི་དེ་ངས་བསམ་བསམ་དུ་བཀའ་ཤག་གིས་ཡང་ལས་དོན་ཁ་ཤས་ཅིག་ཏོག་ཙམ་ཞིག་རྫོགས་འགྲོ་ཡིན་ཚོར་ཞིག་དེ་འདྲའི་རྣམ་པ་ཞིག་མཐོང་གི་འདུག་ག་དུས་ནས་ཏོག་ཙམ་ཞིག་ཕར་མཐུན་པོ་ཕྱོགས་ནས་འགྲོ་ཐུབ་པ་ཡིན་ན། ད་ལྟ་གནང་བ་ལས་གནང་རྒྱུ་མང་བ་བསྡད་ཡོད་རེད་བ། དེ་དུས་ཙམ་ནས་ཡ། དེ་ཚོའི་གང་ལ་ཟེར་ན་ད་གིན་གོང་དུ་ཁ་ཤས་ཀྱིས་གསུངས་དོན་སྣར་ཐང་པར་ཁང་ཟེར་མཁན་དེ་ཁོ་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གི་ཁོ་གནས་བབ་ཅིག་ཡོད་རེད། དེ་དུས་ཙམ་ནས་དེ་ཚོའི་ཐོག་ལ་ཡིན་པས་ནི་ཡང་དེ་ནང་བཅོས་བསྒྱུར་ག་རེ་བཏང་དགོས་འདུག་བ། རེད་བ། དེ་རིང་སང་རྒྱ་གར་ནང་དུ་འགྲོ་བ་PPP་ཟེར། Private and Public Partnership་ཟེར་དེ་འདྲས་ཅིག་ཐུབ་ཡ་འདུག་བ་མི་འདུག་བ། དེ་ཚོ་ང་ཚོ་དགོངས་པ་ཞུ་ཡག་གི་ཏན་ཏན་ཕ་གིའི་གཞི་རྩ་ལ་ཏན་ཏན་མང་པོ་ཅིག་ཡོད་རེད་བསམ་གྱི་འདུག་དེ་དུས་ཙམ་ནས་དེ་ཚོའི་རིགས་དེ་ལ་ཡ་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་བསྐྱར་དུ་ཡང་བསྐྱར་ཞིབ་དགོངས་པ་བཞེས་དགོས་ཡིན་ནས་བཞེས་གནང་ཡ་ཅིག་ཏུ་ཆགས་འདུག་བསམ་གྱི་འདུག་ཨ་ནི་དེ་དག་ནི་ད་གིན་གོང་དུ་ཞུས་ནང་བཞིན་རང་རེད། བཀའ་ཤག་སྐབས་སོ་སོ་ལ་ཡ་བཀའ་ཤག་ཁོ་རང་ཚོའི་ཐོག་ནས་སྲིད་བྱུས་གསར་བ་རེ་ཞིག་དང་ལམ་སྟོན་གསར་བ་ཞིག་ཕུལ་གྱི་འདུག་ད་ངས་ཅིག་དེ་སྔ་ལས་བྱེད་པ་ཅིག་ཏུ་རྒྱུས་ཡོད་རེད། དཔེར་ན་ཆ་བཞག་པ་ན། བཀའ་ཤག་སྐབས་12་ཆ་ནས་བྱས་ཚུལ་ནི་ང་ཚོ་གཞུང་གི་ཚོང་རྒྱག་ཡ་ཟེར་མཁན་དེ་ཁྱོན་ནས་རྦད་མེད་པ་བཟོས་པ་དེ་གཏན་འཁེལ་དེ་ཆགས་ཏེ། དེ་དུས་ཙམ་ང་ཚོ་ཚོང་འབྲེལ་གྱི་ལས་ཀ་དེ་གནང་ཡ་མེད་པ་ཅིག་སྐབས་དེ་ལ་ཐག་གཅོད་ཟིན་པ་བཟོ་འདྲ་དེ་འདྲ་ཆགས་འདུག་ད་ནང་བཞིན་པའི་བྱས་རྗེས་ནི་དོན་གཅོད་ཁག་དེ་ཚོ་ཡིན་པས་ནས་ང་ད་ལྟ་དྲན་སོང་འདུག་སྐབས་དེ་ལ་ཡ། ཨ་ལོ་ཆེ་བ་ཟམ་གདོང་རིན་པོ་ཆེ་སྐབས་རེད། ད་ང་ཚོ་དོན་གཅོད་བྱེད་ལོ་སྐབས་དོན་གཅོད་ནི། དོན་གཅོད་ཁྱེད་རང་ཚོ་ལས་ཀ་བྱེད་ཡ་དེ་དངུལ་འདུ་འགོད་བྱེད་ཡ་དང་དཔལ་འབྱོར་འདུ་འགོད་བྱེད་ཡ་དང་ད་ག་ནང་བཞིན་གྱི་ས་གནས་ས་ཐོག་གི་བོད་མི་ཡོད་པ་དེ་ཚོ་གི་ཨ་ནི་འདི་བྱེད་ཡ་དེ་ག་ཚོད་བདེ་བ་སྡུག་བསྔལ་ལྟ་ཡ་གི་ལས་འགན་དེ་གཙོ་བོ་དེ་མ་རེད། ལས་འགན་གཙོ་བོ་དེ། བོད་ཀྱི་བདེན་མཐའ་གསལ་ཡག་གི་ཆབ་སྲིད་དང་འབྲེལ་བའི་ལས་དོན་དང་བརྒྱུད་སྐུལ་བྱེད་ཡག་དེ་ཁྱེད་རང་ཚོའི་ལས་འགན་གཙོ་བོ་རེད་ཟེར་བཞིན་དེ་འདྲའི་ལམ་སྟོན་ཕེབས་པ་ཞིག་གསལ་པོ་བྱས་པ། ད་སོ་སོ་བཀའ་ཤག་སྐབས་སོ་སོ་གི་སྐབས་ཀྱི་དགོངས་པ་བཞེས་སྟངས་དང་གནང་ཕྱོགས་རེད། དེ་ལ་ཡ་ང་ཚོས་ཨ་ནི་སྔ་མོ་དེ་ཡག་ཡོད། ད་ལྟའི་སྡུག་གི་འདུག་ད་ལྟའི་དེ་ཡག་འདུག་སྔ་མོ་དེ་སྡུག་ཡ་རྩ་བ་ཉིད་ནས་ཡོད་མ་རེད་བསམ་ས། ཡང་ང་རང་གི་ནམ་རྒྱུན་བསམ་བློ་བཏང་སྟངས་དེ་འདྲ་ཞིག་བཏང་གི་ཡོད། དེ་དུས་ཙམ་ནས་ཡ་ད་ང་རང་ཚོ་དེ་རིང་འདིར་ལ་ཡ། འདི་ཞིག་ཕེབས་ཡོད་རེད། བཀའ་ཤག་གི་ད་ལོའི་སྔོན་རྩིས་དང་འབྲེལ་བའི་གཏམ་བཤད་ཅིག་ཆགས་ཡོད་རེད། ད་ནང་བཞིན་པའི་གི་ང་རང་ཚོ་ཚོགས་གཙོ་སྦྲེལ་པོའི་གི་སྟངས་འཛིན་འོག་ལ་ཡོད་བསྡད་པའི་གི་ཨ་ནི་ཚོགས་ཆུང་གི་དེའི་ཐོག་ནས་དེ་རིང་སྙན་ཐོ་དེ་ཚོ་འབྱོར་བསྡད་ཡོད་རེད། དེ་དུས་ཙམ་ནས་ཡ་ད་དེ་གའི་དེ་ནང་ལ་ཡང་ཏོག་ཙམ་ཞིག་བློ་མ་བདེ་བ་ཅིག་དཔེར་ན་ང་རང་འདྲ་བོ་ཅིག་ཡིན་ན་ག་རེ་བྱུང་ཟེར་ན། ཚོགས་ཆུང་གིས་བཏོན་བཞག་པ་གི་ཨིན་ཇི་སྐད་དུ་ཞུ་བ་ཡིན་ན་ཕི་ག་ཨང་ཀི་དེ་དང་། དཔལ་འབྱོར་བཀའ་བློན་མཆོག་གི་གཏམ་བཤད་ཀྱི་དེ་གཉིས་མ་མཐུན་པ་དེ་ཚོ་དེ་ཚོ་ཡང་ག་འདྲ་ཡིན་ན་བསམ་བསམ་རེད། དེ་འདྲ་ཞིག་ཏན་ཏན་བསམ་བློའི་ནང་སླེབས་ཡོང་གི་འདུག་དེ་ཚོའི་ཐོག་དེ་ཚོ་ལ་ཡ་ཨ་ནི་ཅིག་བཀའ་ཤག་ནས་ཡིན་ན་དཔལ་འབྱོར་བཀའ་བློན་མཆོག་ནས་ཏོག་ཙམ་ཞིག་ཞིབ་ཚགས་པོ་ཞིག་ང་ཚོ་ལ་ཡ་འགྲེལ་བཤད་ཞིག་སྐྱོན་ཐུབ་པ་ཡིན་ན། ཨ་ནི་མིའི་གི་ཟེར་གྱི་ད་མི་ཤེས་ནས་ན་རྣམ་རྟོག་ཟེར་གྱི་འདུག་ད་ཁོ་ཚད་ཟེར་ཡོད་པ་ཡིན་ཟེར། དེ་དུས་ཙམ་ནས་ཡ་རྣམ་རྟོག་ཡིན་ན་འདྲ་དོགས་པ་ཡིན་ན་འདྲ། དེ་གས་དེ་གང་ལྟར་སེལ་བྱས་ནས་གང་ལྟར་ང་ཚོ་དེ་གའི་ལས་དོན་ག་རེ་ཞིག་གནང་པ་ཡིན་ན་ཡང་སྤྱི་པའི་ལས་དོན་གྱི་ཐོག་ལ་ཡང་ཏག་ཏག་གོམ་བགྲོད་ཡག་པོ་ཞིག་འགྲོ་ཐུབ་ཡ་ཐོག་ལ་ཡང་རེ་བ་ཡོད་བསྡད་པ་ཅིག་ངས་མཐོང་གི་འདུག་ཅེས་བཤད་ན། ཚོགས་དེ་རིང་དཔེར་ན་ང་རང་གྲོས་ཚོགས་འདིའི་ནང་གོ་བ་ཐེངས་དང་པོ་ཚོ་ཡིན། སྣར་ཐང་པར་ཁང་ཨ་ནི་བཙོང་སྒྱུར་བྱེད་ཡ་ཅིག་གསུང་ཡ་ཅིག་ཡོད་རེད། ད་དེ་གས་དེ་ངས་བསམ་བསམ་དུ་བཀའ་ཤག་གིས་ཡང་ལས་དོན་ཁ་ཤས་ཅིག་ཏོག་ཙམ་ཞིག་རྫོགས་འགྲོ་ཡིན་ཚོར་ཞིག་དེ་འདྲའི་རྣམ་པ་ཞིག་མཐོང་གི་འདུག་ག་དུས་ནས་ཏོག་ཙམ་ཞིག་ཕར་མཐུན་པོ་ཕྱོགས་ནས་འགྲོ་ཐུབ་པ་ཡིན་ན། ད་ལྟ་གནང་བ་ལས་གནང་རྒྱུ་མང་བ་བསྡད་ཡོད་རེད་བ། དེ་དུས་ཙམ་ནས་ཡ་དེ་ཚོའི་གང་ལ་ཟེར་ན་ད་གིན་གོང་དུ་ཁ་ཤས་ཀྱིས་གསུངས་དོན་སྣར་ཐང་པར་ཁང་ཟེར་མཁན་དེ་ཁོ་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གི་ཁོ་གནས་བབ་ཅིག་ཡོད་རེད། དེ་དུས་ཙམ་ནས་དེ་ཚོའི་ཐོག་ལ་ཡིན་པས་ནས་ཡང་དེ་ནང་བཅོས་བསྒྱུར་ག་རེ་བཏང་དགོས་ཀྱི་འདུག་བ། རེད་བ། དེ་རིང་སང་རྒྱ་གར་ནང་དུ་འགྲོ་བ་PPP་ཟེར། Private and Public Partnership་ཟེར་དེ་འདྲས་ཅིག་ཐུབ་ཡ་འདུག་བ་མི་འདུག་བ། དེ་ཚོ་ང་ཚོ་དགོངས་པ་ཞུ་ཡག་གི་ཏན་ཏན་ཕ་གིའི་གཞི་རྩ་ལ་ཏན་ཏན་མང་པོ་ཅིག་ཡོད་རེད་བསམ་གྱི་འདུག་དེ་དུས་ཙམ་ནས་དེ་ཚོའི་རིགས་དེ་ལ་ཡ་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་བསྐྱར་དུ་ཡང་བསྐྱར་ཞིབ་དགོངས་པ་བཞེས་དགོས་ཡིན་ནས་བཞེས་གནང་ཡ་ཅིག་ཏུ་ཆགས་འདུག་བསམ་གྱི་འདུག་ཨ་ནི་དེ་དག་ནི་ད་གིན་གོང་དུ་ཞུས་ནང་བཞིན་རང་རེད། བཀའ་ཤག་སྐབས་སོ་སོ་ལ་ཡ་བཀའ་ཤག་ཁོ་རང་ཚོའི་ཐོག་ནས་སྲིད་བྱུས་གསར་བ་རེ་ཞིག་དང་ལམ་སྟོན་གསར་བ་ཞིག་ཕུལ་གྱི་འདུག་ད་ངས་ཅིག་དེ་སྔ་ལས་བྱེད་པ་ཅིག་ཏུ་རྒྱུས་ཡོད་རེད། དཔེར་ན་ཆ་བཞག་པ་ན། བཀའ་ཤག་སྐབས་12་ཆ་ནས་བྱས་ཚུལ་ནི་ང་ཚོ་གཞུང་གི་ཚོང་རྒྱག་ཡ་ཟེར་མཁན་དེ་ཁྱོན་ནས་རྦད་མེད་པ་བཟོས་པ་དེ་གཏན་འཁེལ་བསྡད་པ་ཅིག་ཆགས་བསྡད། དེ་དུས་ཙམ་ང་ཚོ་ཚོང་འབྲེལ་གྱི་ལས་ཀ་དེ་ གནང་ཡ་མེད་པ་ཅིག་སྐབས་དེ་ལ་ཐག་གཅོད་ཟིན་པ་སོགས་དེ་འདྲ་ཆགས་འདུག་ད་ནང་བཞིན་པའི་བྱས་རྗེས་ནི་དོན་གཅོད་ཁག་དེ་ཚོ་ཡིན་པས་ནས་ང་ད་ལྟ་དྲན་སོང་འདུག་སྐབས་དེ་ལ་ཡ། ཨ་ལོ་ཆེ་བ་ཟམ་གདོང་རིན་པོ་ཆེ་སྐབས་རེད། ད་ང་ཚོ་དོན་གཅོད་བྱེད་པའི་སྐབས་དེ་ལ་ནི། དོན་གཅོད་ཁྱེད་རང་ཚོ་ལས་ཀ་བྱེད་ཡ་དེ་དངུལ་འདུ་འགོད་བྱེད་ཡ་དང་དཔལ་འབྱོར་འདུ་འགོད་བྱེད་ཡ་དང་ད་ག་ནང་བཞིན་གྱི་ས་གནས་ས་ཐོག་གི་བོད་མི་ཡོད་པ་དེ་ཚོ་གི་ཨ་ནི་འདི་བྱེད་ཡ་དེ་ག་ཚོད་བདེ་བ་སྡུག་བསྔལ་ལྟ་ཡ་གི་ལས་འགན་དེ་གཙོ་བོ་དེ་མ་རེད། ལས་འགན་གཙོ་བོ་དེ། བོད་ཀྱི་བདེན་མཐའ་གསལ་ཡག་གི་ཆབ་སྲིད་དང་འབྲེལ་བའི་ལས་དོན་དང་བརྒྱུད་སྐུལ་བྱེད་ཡག་དེ་ཁྱེད་རང་ཚོ་ལས་འགན་གཙོ་བོ་རེད་ཟེར་བཞིན་དེ་འདྲའི་ལམ་སྟོན་ཕེབས་པ་ཅིག་གསལ་པོ་བྱས་པ། ད་སོ་སོ་བཀའ་ཤག་སྐབས་སོ་སོ་གི་སྐབས་ཀྱི་དགོངས་པ་བཞེས་སྟངས་དང་གནང་ཕྱོགས་རེད། དེ་ལ་ཡང་ང་ཚོས་ཨ་ནི་སྔ་མའི་དེ་ཡག་རེད། ད་ལྟའི་སྡུག་གི་འདུག་ད་ལྟའི་དེ་ཡག་འདུག་སྔ་མའི་དེ་སྡུག་གི་འདུག་ཡ་རྩ་བ་ཉིད་ནས་ཡོད་མ་རེད་བསམ་ས། ཡང་ང་རང་གི་ནམ་རྒྱུན་བསམ་བློ་བཏང་སྟངས་དེ་འདྲ་ཞིག་བཏང་གི་ཡོད། དེ་དུས་ཙམ་ལ་ཡ་ད་ང་རང་ཚོ་དེ་རིང་འདིར་ལ་ཡ་འདི་ཞིག་ཕེབས་བསྡད་ཡོད་རེད། བཀའ་ཤག་གི་ད་ལོའི་སྔོན་རྩིས་དང་འབྲེལ་བའི་གཏམ་བཤད་ཅིག་ཆགས་བསྡད་རེད། ད་ནང་བཞིན་པའི་གི་ང་རང་ཚོ་ཚོགས་གཙོ་སྦྲེལ་པོའི་གི་སྟངས་འཛིན་འོག་ལ་ཡོད་བསྡད་པའི་གི་ཨ་ནི་ཚོགས་ཆུང་གི་དེའི་ཐོག་ནས་དེ་རིང་སྙན་ཐོ་དེ་ཚོ་འབྱོར་བསྡད་ཡོད་རེད། དེ་དུས་ཙམ་ལ་ཡ་ད་དེ་གའི་དེ་ནང་ལ་ཡང་ཏོག་ཙམ་ཞིག་བློ་མ་བདེ་བ་ཅིག་དཔེར་ན་ང་རང་འདྲ་པོ་ཅིག་ཡིན་ན་ག་རེ་བྱུང་ཟེར་ན། ཚོགས་ཆུང་གིས་བཏོན་བཞག་པ་གི་ཨིན་ཇི་སྐད་དུ་ཞུ་བ་ཡིན་ན་ཕི་ག་ཨང་ཀི་དེ་དང་། དཔལ་འབྱོར་བཀའ་བློན་མཆོག་གི་གཏམ་བཤད་ཀྱི་དེ་གཉིས་མ་མཐུན་པ་ཞིག་དེ་འདྲ་ཡང་ག་འདྲ་ཡིན་ན་བསམ་བསམ་རེད། དེ་འདྲ་ཞིག་ཏན་ཏན་བསམ་བློའི་ནང་སླེབས་ཡོང་གི་འདུག་དེ་ཚོའི་ཐོག་དེ་ཚོ་ལ་ཡ་ཨ་ནི་ཅིག་བཀའ་ཤག་ནས་ཡིན་ན་དཔལ་འབྱོར་བཀའ་བློན་མཆོག་ནས་ཏོག་ཙམ་ཞིག་ཞིབ་ཚགས་པོ་ཞིག་ང་ཚོ་ལ་ཡ་འགྲེལ་བཤད་ཞིག་སྐྱོན་ཐུབ་པ་ཡིན་ན། ཨ་ནི་མིའི་གི་ཟེར་གི་ད་མི་ཤེས་ནས་ན་རྣམ་རྟོག་ཟེར་གི་འདུག་ད་ཁོ་ཚད་ཟེར་ཡོད་པ་ཡིན་ཟེར། དེ་དུས་ཙམ་ནས་ཡ་རྣམ་རྟོག་ཡིན་ན་འདྲ་འདུག་དོགས་པ་ཡིན་ན་འདྲ་འདུག་དེ་གས་དེ་གང་ལྟར་སེལ་བྱས་ནས་གང་ལྟར་ང་ཚོ་དེ་གའི་ལས་དོན་ག་རེ་ཞིག་གནང་པ་ཡིན་ན་ཡང་སྤྱི་པའི་ལས་དོན་གྱི་ཐོག་ལ་ཡ་ཏག་ཏག་གོམ་བགྲོད་ཡག་པོ་ཞིག་འགྲོ་ཐུབ་ཡ་ཐོག་ལ་ཡ་རེ་བ་ཡོད་བསྡད་པ་ཅིག་ངས་མཐོང་གི་འདུག་ཅེས་བཤད་ན།